ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་དང་པོའི་ཚེས་22རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་དེང་སྐབས་གསུང་ཆོས་གནང་བཞིན་པའི་སྐབས་སུ། རྡོ་རྗེ་གདན་གྱི་མཆོད་རྟེན་གྱི་ལྕགས་རིའི་ཕྱི་རོལ་ནས་འབར་རྫས་གཉིས་རྙེད་སོན་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་པ་ལྟར་ན། གཟའ་པ་སངས་ཉིན་རྡོ་རྗེ་གདན་གྱི་ལྕགས་རིའི་ཕྱི་རོལ་གྱི་འཛུལ་སྒོ་བཞི་བའི་འགྲམ་དུ་འགད་རྫས་ཤིག་བཞག་ཡོད་པ་དང་། ཡང་ལྕགས་རིའི་ཕྱི་རོལ་གྱི་ཤིང་སྡོང་ཞིག་གི་གམ་དུ་ཡང་འབར་རྫས་ཤིག་བཞག་ཡོད་ཅིང་། རྒྱ་གར་གྱི་ཉེན་རྟོག་པ་དང་འགད་རྫས་ཆེད་ལས་པ་ཡོང་ནས་འགད་རྫས་དེ་གཉིས་ནུས་མེད་བཟོས་འདུག་གཟའ་སྤེན་པའི་ཉིན་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་མི་སྣ་ཡོང་སྟེ་བརྟག་དཔྱད་བྱེད་འགོ་བརྩམས་ཡོད་པ་རེད། སྟབས་ལེགས་པ་ཞིག་ལ་འགད་རྫས་དེ་གཉིས་འབར་གས་བྱུང་མེད་སྟབས་མི་གཅིག་ཀྱང་རྨས་སྐྱོན་བྱུང་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་གྱིས་ཆོས་ཞུ་བ་སུ་ཡིན་ན་ཡང་གནོད་འཚེ་བྱུང་མེད་པར་མ་ཟད། ལྷག་པར་དུ་ཉེན་རྟོག་པས་སྔོན་འགྲོའི་ཞིབ་འཇུག་བྱས་པ་ལྟར་ན། འགད་རྫས་དེ་ཆེད་དུ་གོང་ས་མཆོག་ལ་དམིགས་པ་མ་རེད་ཅེས་བཤད་པའི་སྐད་ཆ་ལུང་འདྲེན་བྱས་འདུག་ཡང་བོད་མི་རྣམས་ཀྱིས་གོང་ས་མཆོག་གི་སྐུ་ཕྱྭ་ལ་ཐུགས་བདེ་བོ་བྱོས། སྐུ་ཕྱྭའི་ཐོག་ལ་ཉེན་ཁ་ཡོང་བ་མེད་ཅེས་བཤད་འདུག་ཅིག་སྐུ་མདུན་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་མང་ཚོགས་ཚང་མས་ང་རང་ཚོ་དམིགས་བསལ་གྱི་ད་ཅིག་གི་བོད་རིགས་ད་ལྟ་བོད་ཕྱི་ནང་གཉིས་ལ་བཞུགས་བོད་རིགས་ཚང་མས་ཐུགས་ལ་བདེ་བོ་གནང་རོགས་བྱེད་བསམ་གྱི་རེད། ཅིག་སྐུ་མདུན་སྐུ་ཕྱྭའི་ཐོག་ལ་ཉེན་ཚབས་ཡོང་བ་ཡི་འདི་འདྲ་བྱེད་ཀྱི་མེད། ང་ཚོ་ད་ལྟ་ཅིག་འདུག་པ་ད་ས་གནས་སྐོར་སྲུང་ཡོད་པའི་ཐོག་ལ་རྒྱ་གཞུང་འགན་འཁྱེར་བའི་ཐོག་ནས་ང་ཚོ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ང་རང་ད་ལྟ་བདེ་སྲུང་ལས་ཁུངས་ལས་བྱེད་ཆེད་མངགས་དེ་བཅར་ཡོད་རེད། བྱས་དུས་འགན་འཁྱེར་བའི་ཐོག་ནས་དེ་ཐོག་ལ་ཐུགས་ལ་བདེ་བོ་གནང་རོགས་བྱེད་ཅེས་ཐོག་ལ་ང་ཚོའི་ཐད་ཉེན་ཚབས་མ་ཡོང་ཏན་ཏན་ང་ཚོས་འགན་འཁྱེར་ཡོད་ཚུལ་ཞུ་ཡིན་ལགས། ཐེངས་འདིའི་དོན་རྐྱེན་འདིས་གོང་ས་མཆོག་གི་རྡོ་རྗེ་གདན་གྱི་གསུང་ཆོས་ལ་བར་ཆད་མེད་པར། དེ་རིང་གོང་ས་མཆོག་གིས་མུ་མཐུད་དུ་རྡོ་རྗེ་གདན་ནས་རྡོ་རྗེ་གཅོད་པའི་གསུང་ཆོས་གནང་ཡོད་པ་རེད། ད་དེ་རིང་ཨ་ད་ཁ་སང་ནས་གོ་བསྡུར་བྱས་ཡོད་རེད། ད་རྡོ་རྗེ་གཅོད་པ་འདོན་ཡག་བྱས། ཐུར་ཁེའི་དམག་དཔུང་གིས་སི་རི་ཡ་ན་ཡོད་པའི་ཁུར་ཌི་ཤི་ཡུལ་དམག་གི་སྟེང་ལ་མཁའ་ཐོག་ནས་གཏོར་རྒོལ་བྱས་ཡོད་པར་མ་ཟད། ཨ་རིའི་དམག་མི་དང་ཁུར་ཌི་ཤི་ཡུལ་དམག་གཉིས་མཉམ་དུ་ཡོད་སའི་ས་ཆ་ལ་ཡང་གཏོར་རྒོལ་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་འདུག་ཐུར་ཁེའི་དམག་དཔུང་གིས་སི་རི་ཡའི་ས་ཐོག་གི་དམིགས་འབེན་ས་གནས་100ཐམ་པའི་ནང་དུ་གཏོར་རྒོལ་བྱས་ཡོད་པ་དང་། དེའི་ནང་དུ་ཨའི་སི་སི་འཇིགས་སྐུལ་ཚོགས་པར་འཐབ་འཁྲུག་བྱེད་མཁན་གྱི་ཁུར་ཌི་ཤི་ཡུལ་དམག་གི་YPGཡུལ་དམག་ཀྱང་ཚུད་ཡོད་པ་རེད། ཐུར་ཁེའི་སྲིད་འཛིན་བྲག་ཡིབ་ཨར་དོ་གན་གྱིས་ཁུར་ཌི་ཤི་ཡུལ་དམག་གིས་ང་ཚོའི་རྒྱལ་ཁབ་ཀྱི་མཐའ་བསྐོར་ནས་ཡོང་གི་འདུག་ཅེས་བཤད་ཡོད་པར་མ་ཟད། ཐུར་ཁེའི་ནང་དུ་བྱུང་བའི་ངོ་རྒོལ་དེ་དག་ལ་ཡང་ཁུར་ཌི་ཤི་ཡུལ་དམག་ལ་འབྲེལ་བ་ཡོད་པའི་ཉེས་འཛུགས་བྱས་འདུག་ཐུར་ཁེ་གྱིས་ཐེངས་འདིར་གཏོར་རྒོལ་འདི་བྱས་པའི་རྗེས་སུ། ད་དུང་ཡང་སི་རི་ཡའི་གྲོང་ཁྱེར་མང་པ་ཇིའི་ནང་དུ་ཡོད་པའི་YPGཡུལ་དམག་གི་སྟེང་ལ་གཏོར་རྒོལ་བྱ་རྒྱུ་ཡིན་ཞེས་བཤད་འདུག་གྲོང་ཁྱེར་མང་པ་ཇིའི་ནང་དུ་ཡོད་པའི་ཡུལ་དམག་ཡོད་སར་ཨ་རིའི་དམག་དཔུང་ཀྱང་ས་ཆ་དེ་ན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་ཨ་རིའི་ཕྱོགས་ནས་ཐུར་ཁེའི་བྱེད་སྟངས་དེ་ལ་མོས་མཐུན་མེད་ཅེས་ཐུར་ཁེའི་ཕྱི་སྲིད་བློན་ཆེན་ལ་བཤད་འདུག་ཨ་རིའི་སྲིད་འཛིན་གཞོན་པ་མའེ་ཁི་ཕེན་སི་དཀྱིལ་ཤར་ཁུལ་གྱི་ཉིན་བཞིའི་རྒྱལ་དོན་འཚམས་འདྲིའི་ཉིན་མཐའ་མ་དེ་དེ་རིང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཐུག་འཕྲད་བྱས་འདུག་ཨ་རིའི་སྲིད་འཛིན་གཞོན་པས་སྲིད་བློན་ནེ་ཐན་ཡ་ཧུ་དང་མཉམ་དུ་ཇུ་རུ་ས་ལམ་ཨི་ཟི་རལ་གྱི་རྒྱལ་སར་ངོས་འཛིན་བྱས་པའི་སྐོར་དང་། ཨ་རིའི་གཞུང་ཚབ་ཁང་གྲོང་ཁྱེར་ཐེལ་ཨ་བི་བ་ནས་ཇུ་རུ་ས་ལམ་དུ་སང་ལོ་གནས་སྤོར་རྒྱུ་ཡིན་པའི་གཏམ་བཤད་བྱས་འདུག་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཇུ་རུ་ས་ལམ་ཨི་ཟི་རལ་གྱི་རྒྱལ་སར་ངོས་འཛིན་བྱས་པའི་ཐག་གཅོད་དེའི་རྐྱེན་གྱིས་དཀྱིལ་ཤར་ཁུལ་དུ་ཟིང་འཁྲུག་ལངས་ནས་ཤི་རྨས་ཀྱང་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་དུ་ཟླ་བ་རྗེས་མར་འཚོགས་བཞིན་པའི་དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་ལ་བྱང་ཀོ་རི་ཡ་མཉམ་ཞུགས་མ་བྱས་སྔོན་ལ་བྱང་ཀོ་རི་ཡའི་འཐུས་ཚབ་མི་སྣ་ལྷོ་ཀོ་རི་ཡ་ལ་ཡོང་ནས་རྩེད་ར་དང་ཆ་རྐྱེན་སོགས་ལ་ལྟ་ཞིབ་བྱ་འགོ་བརྩམས་འདུག་བྱང་ཀོ་རི་ཡའི་འཐུས་ཚབ་མི་སྣའི་ནང་དུ་བྱང་ཀོ་རི་ཡ་ན་སྙན་གྲགས་ཆེ་བའི་དམག་མིའི་བུད་མེད་ཀྱི་ཟློས་གར་རུ་ཁག་གི་འགོ་ཁྲིད་ཧན་ཡང་ཡང་ལྟ་སྐོར་མི་སྣའི་ནང་དུ་ཡོད་པ་དང་། དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་སྐབས་སུ་བྱང་ཀོ་རི་ཡའི་དམག་མིའི་ཟློས་གར་རུ་ཁག་གིས་འཁྲབ་སྟོན་བྱེད་ཀྱི་མེད་ཅིང་། ཁོ་མོའི་རུ་ཁག་གི་ཟློས་གར་མི་སྣ་140ཐམ་པས་ཐེངས་གཉིས་ལ་ས་གནས་གཞན་ནས་འཁྲབ་སྟོན་བྱ་འཆར་ཡོད་པ་རེད། རྩེད་འགྲན་འདི་དང་བསྟུན་ནས་ཀོ་རི་ཡ་ལྷོ་བྱང་གི་ཛ་དྲག་གི་འབྲེལ་བ་ཅུང་ཟད་ལྷོད་དུ་འགྲོ་རྒྱུར་ཚང་མས་རེ་བ་རྒྱག་བཞིན་ཡོད་པ་རེད། དམག་མིའི་ཟློས་གར་གྱི་འགོ་ཁྲིད་ཧན་ཡང་ཐེངས་འདིར་བྱང་ཀོ་རི་ཡའི་འཐུས་ཚབ་གཞན་དྲུག་དང་མཉམ་དུ་ལྷོ་ཀོ་རི་ཡ་ལ་ཡོང་ནས་ལྷོ་ཀོ་རི་ཡའི་འབྲེལ་ཡོད་མི་སྣ་དང་མཉམ་དུ་ཚོགས་འདུ་འཚོགས་ཏེ་རྩེད་ར་སོགས་ལ་ལྟ་ཞིབ་བྱས་ཡོད་པ་རེད། ཡང་བྱང་ཀོ་རི་ཡ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནང་དུ་གལ་ཏེ་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་བརྒྱབ་ནས་གཏོར་རྒོལ་བྱས་པ་ཡིན་ན། མི་མང་གིས་རང་ཉིད་འགེབས་སྲུང་དང་གང་དུ་བྲོས་བྱོལ་དུ་འགྲོ་རྒྱུར་སྦྱོང་བརྡར་བྱས་ཡོད་པ་རེད། སྦྱོང་བརྡར་འདིའི་ནང་དུ་མི་མང་རྒྱུན་ལྡན་ལྟར་དུ་གླིང་ཀ་དང་ལམ་ཁ་སོགས་སུ་ཡོད་དུས། རྒྱང་བསྒྲགས་ཆེན་པོ་ཞིག་གི་ནང་དུ་གཏོར་རྒོལ་བྱས་པའི་ཉེན་བརྡ་བཏང་རྗེས། བཀོད་སྒྲིག་པ་རྣམས་ཀྱིས་མི་མང་ལ་འཚུབ་ཆ་དང་ཟིང་ཆ་མ་བསླང་བར། ཉེན་རྟོག་པའི་བཀོད་སྒྲིག་ལྟར་དུ་ཁ་རས་གྱོན་པ་དང་། ས་འོག་མེ་འཁོར་འབབ་ཚུགས་སུ་འགྲོ་བ་དང་། ཁང་པའི་ནང་དུ་གྲལ་བསྒྲིགས་ཏེ་འཚང་ཁ་མེད་པར་འགྲོ་རྒྱུ་སོགས་སྦྱོང་བརྡར་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།